Hey guys, བཀྲ་ཤིས་བདེ་ལེགས everyone and welcome back to my channel. ཨ་ནི་དེ་རིང་ག་གི་བརྙན་ཐུང་འདི་ནང་ལ་ངས་ཁྱེད་རང་ཚོ་ལ་ནེ་པ་ལི་སི་ཊའིལ་ཇོལ་མོག་མོག་ག་འདྲས་བཟོ་དགོས་མེད་ཡོ། འོ་འདི་བསྟན་ཡིན། ད་སྤྱིར་བཏང་གི་ད་ཇོལ་མོག་མོག་ལབ་ན་ཁོ་རང་ཚོ་ག་ཅི་ཡོ། འདི་ཁུ་བ་འདི་གཙོ་བོ་འདི་རེད། ཨ་ནི་ཁུ་བ་འདི་ག་འདྲས་བཟོ་དགོས་མེད་ཡ། ཁ་ཤས་ཡང་སླ་བོ་བཟོས་རེད། ཁ་ཤས་ཡང་ཏིས་གར་པོ་འདྲ་བོ་བཟོས་རེད་ཡོ། ད་འདི་ལ་ངས་སྔས་མ་ནས་ཏིས་འདི་ག་ཅི་ཁུ་བ་གར་པོ་འདི་སྔས་མ་ནས་བཟོས་ཚར་ཡིན་ཡ། ཁྱེད་རང་ཚོ་འོ་འདི་ལིང་འདི་ངས་ཌི་སི་ཀི་རིབ་ཤན་ནང་བཞག་གོ། འོ་འདི་ལྟ་ག་འགྲོ་ནས་འགྲིག་གི་རེད། དེ་རིང་བརྙན་ཐུང་འདི་ནང་ལ་ངས་ཏིས་ཁུ་བ་སླ་བོ་སྒང་ལ་བཟོས་ཡིན་ད་ཡོ། ཨ་ནི་སླ་བོ་བྱས། ཨ་ནི་འདི་བྲོ་བ་ཞིམ་པོ་ཞེ་པོ་ཡོད་ད། ད་འདི་ངའི་ག་ཅི་ཕེ་ཝ་རིཊ་འདྲ་བོ་ཡིན་ཡོ། ཨ་ནི་ཧོབ་ཕུ་ལི་ཁྱེད་རང་ཚོ་བི་འདི་རེ་སི་པི་འདི་སྣང་བ་འགྲོ་བའི་རེ་བ་ཡོད། ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། ད་འདི་ན་ངས་ཐུར་མ་གསུམ་ཟེར་ཡ་ལབ་ཤི་པའུ་ཌར་བླུགས་ཡིན། ཨ་ནི་འདི་ལབ་ཤི་འདི་ག་རེ་ལབ་ན་འདི་ག་རེ་ཤིང་ཏོག་ཅིག་ཡོད་རེད། འོ་འདི་ག་ཅི་ཡོ། བལ་ཡུལ་སྐད་ནས་ལབ་ཤི་ལབ་ཡི་འདུག་ཡོ། ཨིན་ཇི་ཐོག་ནས་ཧ་གོ་མ་སོང་། བོད་པ་ཐོག་ནས་ཧ་གོ་མ་སོང་ཡ། ད་འདི་དེ་ཡང་ཇོལ་མོག་མོག་ལ་འདི་ཡིན་གཅིག་མིན་གཅིག་བླུགས་ན་དང་འདི་བྲོ་བ་དཔེ་སྐྱག་ཡི་འདུག་ཡོ། འདི་མེད་པ་འདྲ་བོ་ཡིན་ན་ཡང་འདིའི་ཚབ་ཡང་ཨིམ་ལི་བླུགས་ནས་འགྲིག་གི་འདུག་འདི་ག་ཅི་བྲོ་བ་འདི་ཏིས་སྐྱུར་ཕིག་ཕིག་འགྲོ་ཡོད་རེད་ཡོ། ད་ང་ཚོ་འདི་དེ་སྤངས་ནས་བཞག་ར། ད་ང་ཚོ་མའི་ཤ་འདི་བླུགས་ཡིན། ཨ་ནི་ནེག་སི་ཊི་འདི་ང་ཚོ་ཚི་ལུ་ཡོ། ཚི་ལུ་ཏིས་བླུགས་ར། ད་མོག་མོག་ནང་ཚི་ལུ་མེད་ན་ཡང་ཏིས་བྲོ་བ་ཞིམ་པོ་དགོས་ན་ཡང་བྲོ་བ་དང་ཏིས་ཇུ་སི་འདྲ་བོ་དགོས་ན་ཁུ་བ་ཡོད་ཅོ་ཡོ། ཨ་ནི་ཚི་ལུ་བླུགས་དགོས་རེད། ད་ང་ཚོ་ཤ་དང་ཚི་ལུ་བླུགས་ཚར་ན་ཨ་ནི་ང་ཚོ་བཙོང་འདི་བླུགས་ར། བཙོང་འདི་ཤ་ག་ཅི་ཕྱེད་ཀ་བཙོང་བླུགས་ན་ཨ་ནི་བེ་ལེན་སི་ཏག་ཏག་ཡོད་རེད་ཡོ། ང་འདྲ་བོ་ཆ་བཞག་ན་ཡང་ཁ་ཤས་བཙོང་དགའ་གི་མི་འདུག་ཡང་། ཨ་ནི་ཁྱེད་རང་ཚོ་མ་དགའ་ཡིན་ན་ཡང་ཉུང་སུ་བླུགས་ན་འགྲིག་རེད། ཨ་ནི་དེ་དྷ་ནི་ཡ་དང་བཙོང་ལྗང་གུ་ཏིས་བླུགས་ར། ཨ་ནི་ཚྭ་དེ་སོ་སོ་ལྟ་གི་ལྟ་གི་བླུགས་ར། ཨ་ནི་དེ་དེ་རིང་ག་ཅི་བལ་ཡུལ་ག་ཅི་ཁ་ལག་ར། འོ་འདི་ཅི་ནེ་པ་ལི་ཁ་ལག་ཡིན་ཙང་ངས་དེ་རིང་དེ་ནང་ལ་མ་ས་ལ་ཏིས་བླུགས་ཡོད། ཁོང་ཚོ་ཡང་མ་ས་ལ་ཏིས་མང་པོ་བེད་སྤྱོད་བཏང་གི་རེད་ཡོ། ག་རམ་མ་ས་ལ་ཆ་ས། ཨ་ནི་དྷ་ནི་ཡ་པའུ་ཌར། ཇི་ར་པའུ་ཌར། ཨ་ནི་འདི་ལ་ག་རེ། སྣུམ། ཐུར་མ་གཉིས། ཨ་ནི་འདི་གང་ཆུ་ཏིས་བླུགས་ར། ད་ཚང་མ་བླུགས་ཚར་ན་ཨ་ནི་ང་ཚོ་འདི་དེ་དཀྲུག་དཀྲུག་ཡག་པོ་བྱས་ནས་བཏང་ར། ད་ཀི་མ་དེ་ཚར་ན་ནི་ང་ཚོ་ཡང་ཏིས་མཉེད་ནས་བཞག་ར། ད་ནེག་སི་ཊི་དེ་ངས་ཨ་ཊ་བརྫི་ཡིན་ད་ཡོ། ཨ་ཊ་དེ་ངས་ཨ་ཊ་དཀར་པོ་རང་རེད་ད་ཡོ། དེ་མེ་ད་མ་རེད། མེ་ད་མ་རེད་ལབ་འོ་ར། ད་འདི་ན་མེ་ད་དེ་བླུགས་མི་ད། ཡིན་ནའི་ཁ་ཤས་ལབ་ན་ཨ་ཊ་དཀར་པོ་ལབ་ཡས་དེ་མེ་ད་རང་རེད་ལབ་ཡི་དོ། འདི་ངས་ལབ་ངས་དྲི་བ་ཁུལ་ཡིན་ད། སུའང་རི་པ་ལའི་སྤྲད་ཡས་མི་འདུག་ཡོ། འདི་དེ་ཡང་ཨོབ་ཤན་རེད་ད། ཁྱེད་རང་ཚོ་ཡང་ཨ་ཊ་ཡི་བཟོ་ཡས་ཡིན། མེ་ད་ཡི་བཟོ་ཡས་ཡིན་ཡོ། མོག་མོག་ཨ་ཊ་བརྫི་སྟངས་དེ་མི་ཚང་མ་ཧ་གོ་ཡི་ར། སིམ་པལ་རེད། ང་ཚོ་ཆུ་བླུགས། ཨ་ཊ་དེ་ཏིས་ཁྲག་བརྫི་ཡས་རེད། ཨ་ནི་ཚར་ཏེ། ད་སྤྱིར་བཏང་གི་ཡ་ཇོལ་མོག་མོག་ག་ཅི་སོ་སི་དེ་བཟོ་ཡས་ལ་མི་འདེ་ག་རེ་རྒྱུ་ཆ་དེ་ཚོ་ག་རེ་ག་རེ་དགོས་ལབ་ན་དེ། ད་ངས་ང་འདྲ་བོ་ཆ་བཞག་ན་དེ་རིང་ངས་ཏིས་སླ་བོ་དེ་བཟོ་དགོས་བསམ་སོང་ཡོ། ཨ་ནི་འོ་འདི་བྱས་ནས་དེ། སི་པན་གང་ཁ་ཤས། ཨ་ད་རག་བྱས་ཡོ། སྒོག་པ། ཨ་ནི་སི་པན་སྣ་ཁ་གཉིས་བེད་སྤྱོད་བཏང་ཡིན། གཅིག་དེ་ཀ་ཤི་མི་རི་ཅི་ལི་ལབ་ཡི་རེད། འོ་འདི་ལ་ཏིས་ཀ་ལར་མ་ཤེས་ཡོ། ཁ་ཚ་བོ་ཞེ་དྲག་ཡོད་མ་རེད་གོ་ཡོ། ཨ་ནི་ཊོ་མེ་ཊོ་གཉིས། ཨ་ནི་འདི་དེ་སེ་སི་མི་སི་རེད། པི་ནཊ་སི་ཡོ། བ་དམ། འོ་འདི་ངའི་སིམ་པལ་ཊོ་སི་ཅིག་ཡིན། འདི་ཡོ། ཚལ་སླང་སྒང་ལ་ད་ག་རོ་སི་ཊར་ཅིག་ཡིན་ཡོ། རོ་སི་ཊར་ཅིག་ཨ་ནི་ཁོ་ག་ཅིག་པགས་པ་འདི་ཕུད་ཡས་རེད། ང་ཚོ་འདི་འདྲས་བྱས་ནས་ཡོ། འདི་འདྲས་བྱས། ད་ང་ཚོ་ཇོལ་འདི་བཟོ་ཡས་ལ་ང་ཚོ་འདི་ཚོ་ཚང་མ་ཕ་རའི་བཏང་ཡས་རེད་ཡོ། ད་ངས་སི་པན་འདི་གང་ཚ་ཡར་བཏོན་ཚར་ཡིན། ག་རེ་སི་པན་འདི་ཀོན་ཊི་ནིའུ་སི་ཊར་ན་ཡང་ག་རེ་སྣ་ཁུག་ཚིག་གི་འདུག་འོ་འདི་བྱས་ནས་ཡོ། ཊོ་མེ་ཊོ་འདི་ཏིས་སོབ་སོབ་བཞག་ཨ་ནི་འདི་སྒོག་པ་དང་ཊོ་མེ་ཊོ་འདི་ཨ་ནི་ད་མེ་འདི་བསད་རོ། ཨ་ ཨ་འདྲས་བྱས་ནས་ཏིས་བཞག་ར། ཏིས་གྲང་མོ་ཆགས་ན་ཨ་ནི་ང་ཚོ་ཏིས་བླེན་ཌ་བྱས་རེད། ད་ང་ཚོ་འདི་དེ་ཚང་མ་དེ་ནང་གྲང་ཚར་ན་ཨ་ནི་ང་ཚོ་མིག་སར་ནང་འཐག་ཡ་རེད། སི་པན་དེ་བླུགས། དེ་གི་བང་ཇོ་ལབ་ཤི་དེ་ཡོ་འོ་འདི་བླུགས་ཡ་རེད་དེ་ནང་། ཐུར་མ་གཅིག་ཐུར་མ་གཉིས། ཐུར་མ་གསུམ་ལ། ཨ་ནི་པི་ནཊ་སི་དེ་ཊོ་སི་བྱེད་ཆོག་པི་ནཊ་སི་དེ་བླུགས། སེ་སི་མི་སིཌ་དེ་བླུགས། དེ་གི་ཨིན་གྲི་ཌི་ཡེན་ཊི་གཅིག་དྲན་པ་བརྗེད་ཤག་འོ་འདི་ཨེན་མ་རེད་ཡོ། ཨེན་མ་ཏིས་བླུགས། ཚྭ་ཏིས་བླུགས་རོ། ཚྭ་དེ་སོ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 ་ལྟ་གི་ལྟ་གི་བླུགས་རོ། ཆུ་དེ་དང་པོ་ཉུང་ཉུང་བླུགས་རོ། ཨ་ནི་རྗེས་ལ་དགོས་ན་ཡང་བསྐྱར་དགོས་ནས་ཨེཌ་བྱས་ཡོད་རེད་ང་ཚོ་ཡོ། ད་ཚང་མ་བླུགས་ཚར་ན་ཨ་ནི་ང་ཚོ་ལཱསི་ལ་དྷ་ནི་ཡ་དེ་བླུགས་རོ། ཨ་ནི་ཁ་གཅིག་རྒྱག་དེ་མིག་སར་དེ་དཔེ་ཡག་པོ་འདུག་ད་གལ་སྲིད་ཁྱེད་རང་ཚོ་ཉོས་ཡིན་ན་དེ་ག་དེ་ལིང་དེ་ངས་ཌི་སི་ཀི་རིབ་ཤན་ནང་བཞག་འོ་ཡོ། ཁ་སང་འདི་ག་ཅིག་ཨན་བོག་སི་བྱེད་རྒྱུ་བི་ཌི་ཡོ་ཡོད་དང་འོ་འདི་བླུགས་འོ་བསམ་སོང་ཡ། དྲན་པ་ཅིག་བི་ཌི་ཡོ་ཨེ་ཌིཊ་བྱས་དེ་ཚེ་ར་མ་ས། སྟབས་བདེ་པོ་ཞེ་པོ་འདུག་དེ་ཡང་། ད་ང་ཚོ་སོ་སི་དེ་ཚར་སོང་། ད་འདི་དེ་མི་འདི་ཁྱེད་རང་ཚོ་ཡང་སོ་སི་ཁ་ཤས་ཡང་སླ་བོ་ག་ཡིམ་དང་འོ་འདི་མི་དེ་ཚོ་ཡང་ས་ནས་འབྲི་འོ་རེད་འདི་བྱས་ནས་ཡང་འདི་ངས་འདི་སའིཌ་ལ་བཞག་ད་འདི་ནང་ང་ཚོ་ཆུ་སྤྲད་སྤྲད་བཏང་ཡ་རེད། ད་ང་ཚོ་འདི་ནང་ལ་དྷ་ནི་ཡ་ཏིས་བླུགས་ར། ཨ་ནི་ང་ཚོ་སོ་སི་དེ་ཚར་རེད་དེ། ངས་གར་ལེ་ཡ་ཨེ་ག་སི་བཞག་ཡིན་ཡོ། ཁ་ཅན་བད་སླ་བོ་བཟོས་ནས་ཡང་འདི་ག་བྲོ་བ་གང་ཚ་བརླག་འགྲོ་ཡི་རེད་ཡ། འོ་འདི་བྱས་ནི། ད་སོ་སོ་བྲོ་བ་ལྟ་གི་ལྟ་གི་མི་འདི། ཨ་ནི་ཡང་ཏིས་སླ་བོ་དགོས་ལབ་ན་ཁྱེད་རང་ཚོ་ཡང་འདི་ལས་ཆུ་ཏིས་ཨེཌ་བྱེད། ཡང་བྲོ་བ་ལྟ་དགོས་ད་ཡང་། དེ་བ་ཡུ་དེ་བ་ལ་ཨིན་དེ་ཡིན་ན་ཨ་ནི་ག་རེ་ད་ལོ་ཀལ་མར་ཀེཊ་འགྲོ་འགྲོ་ཡིན་ན། ཁོང་ཚོ་ཡ་འདི་ཤེལ་དམ་ནང་དང་ཨ་འདི་བོ་ཏོལ་དེ་ལ་རྒྱག་ནི་ཡོ། ཨ་ནི་ད་ང་ཚོ་ཧོ་ཊེལ་དེ་བ་ལ་ཡིན་ན་ཨ་འདི་རྒྱག་ནི་བཞག་བཞག་ཡོད་དོ། ད་ང་ཚོ་མོག་མོག་འདི་བཟོ་ཡས་འགོ་བཙུགས་ཡས་རེད། ད་འདི་མོག་མོག་འདི་མིན་ནས་ཇོལ་མོག་མོག་འདི་མོག་མོག་འདི་ག་ཚོད་ཆུང་ང་བཟོས་ནས་ཟ་དེ་སྟབས་བདེ་པོ་ཅིག་ལྟ་དེ་སྙིང་རྗེ་པོ་དཔེ་ཡོད་རེད་ཡོ། ཁོ་ཚོ་ལམ་ཁ་དེ་བ་ལ་མང་ཆེ་མོག་མོག་འདི་མིན་ཏེ་ཆུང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 ་སརབ་བྱེད་ཀྱི་རེད་ཡོ། ཟ་ཁང་མོག་མོག་འདི་མིན་པ་བྱས་ཡོ། ཁོ་ཚོའི་མོག་མོག་རིལ་རིལ་ཅིག་ཡོ། ང་ཚོ་ནོར་མལ་ནང་མོག་མོག་ལ་ཡི་དང་འདི་ལ། ང་ལ་དུས་རིལ་རིལ་ལེ་ལེ་བཟོ་ཡ་དེ་རེད། ང་ཚོ་ཀི་མ་དེ་མ་བླུགས་སྔོན་ལ་ཐེངས་མ་གཅིག་དཀྲུག་དཀྲུག་ཅིག་བཏང་ར། ཨ་ནི་དེ་མོག་མོག་དེ་རིལ་རིལ་དེ་བཟོས་ཡར་བཏང་ང་ཚོ། ད་ཀོན་ཊི་ནིའུ་སི་ང་ཚོ་ཨེ་འདྲ་རང་བཟོ་ཡ་རེད་ཡོ། མོག་མོག་རིལ་རིལ་འདི་བཟོ་ཡ་རེད། བཟོ་ལྟ་ཁྱེད་རང་ཚོར་མ་ཞུས་ནས་ག་རེ་སོ་སོ་རེད་ཡོ། ནང་ལ་ཟ་བ་འདྲ་བོ་ཡིན་ན། ད་ཕྱི་ལོགས་དུ་བ་ཡུ་དེ་བ་ལ་ཡིན་ན་མང་ཆེ་རིལ་རིལ་འདྲ་བོ་བྲིས་འདུག་ཡོ། ཨ་ནི་ཟ་ཡའི་སྟབས་བདེ་བོ་འདུག་ཡང་། ཨ་ནི་དེའི་བཟོ་ལྟ་དེ་སྟབས་བདེ་བོ་འདུག་ཨ་ནི་འདི་བྱས་ནས་ཡོ། ཨོ་ཁེ། ད་ང་ཚོ་མོག་མོག་འདི་བཟོ་ཚར་ཡིན་ཏེ། ད་ངས་མོག་མོག་འདི་བཙོ་ཡ་བཞག་ཡིན། མོག་མོག་ཊའི་མིང་དེ་དེ་ནོར་མལ་ག་ཅིག་ཊའི་མིང་རང་རེད། ང་ཚོ་ནོར་མལ་སྐར་མ་25བཙོས་རོགས། ཨ་འདི་བྱས་ཚར་རེད། ཨོ་ཁེ། ད་ང་ཚོ་མོག་མོག་དེ་ཚར་སོང་དེ། ཨ་ནི་ད་ང་ཚོ་སོ་སི་དེ་དེ་མ་བླུགས་སྔོན་ལ་དཀྲུག་དཀྲུག་ཅིག་བཏང་ར། ཨ་ནི་དེ་སྒང་ལ་བླུགས་ཡ་རེད། ད་མོག་མོག་འདི་ཟ་སྟངས་འདི་མི་འདྲ་ཁྱེད་རང་ཚོ་ཡོ། འདི་ཁོ་འདི་མཉམ་དུ་རང་འདི་བྱས་ནས་ཁྱེར་རེ་ཡོ། ནོར་མལ་མོག་མོག་འདི་མེད་འདྲ་བོ་མ་རེད། ད་ཡང་འདི་ཡོ། ཁོ་འདི་མཉམ་དུ་རང་འདི་རང་བྱས་ནས་ཟ་ཡ་རེ་ཡོ། ག་རེ་གད་མོ་ཤོད་དང་། ངའི་སྤུན་ཀྱག་བུ་མོ་ང་ལ་ལྟ་ནས་གད་མོ་ཤོད་དེ་ཤེས་ཡོ། དངོས་གནས་ཞིམ་པོ་ཆགས་འདུག་ཨོ་ཁེ། ཚང་མ་ལོ་ལ་ཨ་ནི་དེ་རིང་ག་ཅིག་བརྙན་ཐུང་འདི་ནང་ལ་ད་ག་རང་འདྲ་བོ་ཡིན། ཨ་ནི་འདི་ཞིམ་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ཡིས་ཊ་རའི་བྱེད་ད་ཡོ། ཨ་ནི་ངས་བསམ་གྱི་འདུག་ཁྱེད་རང་ཚོ་ཡིས་དགའ་གི་རེད་བསམ་གྱི་འདུག་རོ། ཨ་ནི་འདི་བཟོ་དུས་པའི་ཨ་ནི་དཀའ་ལས་ཁག་པོ་ཡོད་མ་རེད། སྟབས་བདེ་བོ་རེད། ནོར་མལ་མོག་མོག་བཟོས་རེད། ཨ་ནི་འདི་ཇོལ་འདི་གཅིག་པོ་ཁྱེད་རང་ཚོ་འདི་བྱེད་ད་ཡོ། ད་ནང་ལོགས་ག་ཅིག་ད་དེ་རིང་འདྲ་བོ་ཆ་བཞག་ན་ངས་མ་ས་ལ་ཏིས་མང་པོ་བླུགས་ཡོད། སྤྱིར་བཏང་གི་ང་རང་ཚོ་མ་ས་ལ་ཏིས་ཉུང་བ་བླུགས་ར་མོག་མོག་ནང་ལ། དེ་འདྲ་བོ་ཆ་བཞག་ན་ཡང་། དེ་ག་སོས་དེ་ལ་ཡོད་བྲོ་བ་ཆེན་པོ་ཡོད་ད། ཁྱེད་རང་ཚོ་མོག་མོག་དེ་གཡུག་ཤོག་ད་ཡོ། མོག་མོག་དེ་ཁྱེད་རང་ཚོ་ག་འདྲས་བཟོ་ནས་འགྲིག་ཡོད། གཙོ་བོ་དེ་ཁོང་ཚོ་ག་ཅིག་སོས་དེ་རེད་ཡོ། ཨ་ནི་སོས་དེ་ཁྱེད་རང་ཚོ་ཨེ་འདྲས་རང་བཟོས་ད་ཞིམ་པོ་ཞེ་པོ་འདུག་ཡོ། ཨ་ནི་ཁྱེད་རང་ཚོ་ཡི་ད་རང་བཟོས་ནས་ཟ། ཨ་ནི་ག་རེ་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་ཁུ་ཆི་ལ་གང་མང་མང་ལའིཀ་བྱེད་རོགས་བྱེད། ཨ་ནི་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལྟ་བར་དུ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་ཚང་མ་ལ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། པའི་པའི། ད་ང་ཚ་བ་ཚ་ནས་ཤི་རོགས་བྱེད་ཀྱི་འདུག་ལེགས་ཤོག་དེ་ང་ངུ། ངའི་སྤུན་ཀྱག་མོ་ཨེ་འདྲས་ཅིག་འདུག་ར།